རྒན་ལགས། ཡ་མཚན་ཅན་གྱི་རྡོ་གཉིས། རྡོ་གཉིས་ནང་ལ་སྟག་གི་ཞབས་རྗེས་རེད། སྟག་གི། ད་ང་ཚོ་འདོ་བ་ཅང་ཤེས་ལྟ་བུ་གི་ཞབས་རྗེས། ཨོ། འདི་ཅང་ཤེས་སྟག། ཨོ་སྟག་གི། ད་འདི་ལོ་རྒྱུས་བཤད་དགོས་བྱུང་ན་དེ་བོད་རྒྱལ་པོ་རྒྱལ་ཐོག་32པ་གནམ་རུ་སྲོང་བཙན་ཡང་ད་བྲག་བཟང་མཚོ་ལ་ཡང་ཕེབས་ཡོང་། ཕེབས་ཡོང་དུས་ལ་ང་ཚོ་བྲག་བཟང་མཚོ་ནང་ལ་ཡང་ཀླུ་རྒྱལ་གཙུག་ན་རིན་ཆེན་ཡོད་རེད། ད་ཀླུ་རྒྱལ་གཙུག་ན་རིན་ཆེན་གྱིས་བོད་རྒྱལ་པོ་ལ་ཡང་རྟ་ཕོ་སྤྱན་གསུམ་ཡོད་མཁན་ཅིག་ད་དེ་འདྲའི་ཕུལ་བྱས་དེ་བྲག་བཟང་མཚོ་སྟག་གི་ཞབས་རྗེས་ཡིན་འདི། འདི། ཨོ་ཡ་ལགས་སོ་ལགས་སོ། ཨོ་འདི་བྲག་བཟང་མཚོ་སྟག་གི་ཞབས་རྗེས་བྱས། ད་དཔེར་འདི་ལ་ཆ་བཞག་པ་ཡིན་ན་གླིང་རྗེ་གེ་སར་རྒྱལ་པོ་རྟ་ཕོ་རྐྱང་རྒོད་ཀྱི་ཞབས་རྗེས་ཡིན་འདི། འདི་བྱུང་བའི་ཅི་རེད་ཞེ་ན། ད་སྔོན་མ་ང་ཚོ་མཚོ་དེ་ཡང་བདུད་ཀྱི་བླ་མཚོ་རེད། བདུད་ཁྱབ་པ་གླང་རིང་གི་བླ་མཚོ་རེད། ད་གཞུག་ལ་ཡང་གླིང་རྗེ་གེ་སར་རྒྱལ་པོ་དེ་ཕེབས་ནས་བདུད་བཏུལ་བྱས། བཏུལ་ལས་བཏུལ་ལ་ཡང་ད་རྫུ་འཕྲུལ་གྱི་མི་རྟ་གཉིས་དེ་མཚོ་ནང་ལ་ཡང་ད་རྫུ་འཕྲུལ་གྱི་རྟ་རྒྱུག་བཏང་བྱས། ད་གནའ་སྔ་མོ་ཡིན་ན་མཚོ་དེ་ལ་ཡང་ཚེས་བཟང་དུས་བཟང་ལ་ཡང་ད་ལམ་དེ་འདྲའི་མཚོ་ལམ་ཞིག་ནས་ལམ་གླིང་གེ་སར་རྒྱལ་པོ་གི་རྟ་ཕོ་རྐྱང་རྒོད་ཀྱི་རྒྱུག་ཤུལ་ལམ་སྐྱ་ཤར་ཤར་ཐོན་ཡ་ཡོད་རེད། བྲག་བཟང་མཚོ་ལ། ད་འདི་རྟ་ཕོ་རྐྱང་རྒོད་ཀྱི་ཞབས་རྗེས་རེད། ད་འདི། དེ་ཞབས་རྗེས་གཉིས་དེ་ད་དེ་འདྲས་རེད། ཨོ་ད་ངོ་མ་ལོ་རྒྱུས་རེད་ཟེར། ད་དེ་འདྲས་ཅིག་རེད་ལ། ད་ལོ་རྒྱུས་དེ་ཚོ་ནི་ངས་དངོས་གནས་ཀྱི་གནའ་སྔ་མོ་གི་གཅིག་གི་ང་ཚོ་མི་རྒན་རབས་དེ་ཚོ་གི་བཤད་སྲོལ། གཉིས་ལ་ཡིན་ན་ད་ང་ཚོ་གི་ལོ་རྒྱུས་ནང་གི་དཔེ་ཆ་ནང་ལ་ཡང་འཁོད་བསྡད་མཁན་དེ་འདྲས་ཅིག་ཡིན། དངོས་གནས་ད་དེ་ང་རང་ཤེས་པ་དེ་ནས་ད་དེ་བཤད་ན་མ་ཉམས་གོང་འཕེལ་ཉམས་པའི་སླར་གསོ་བཤད་འདི་ད་ང་ཚོ་མི་རིགས་ཀྱི་ཤུལ་འཛིན་རེད་གོ། གཅིག་ལ། གཅིག་ལ་འདི་རེད། གཅིག་ལ་རྒྱལ་ཁབ་ཀྱི་སྲིད་ཇུས་བཟང་པོ་བྱས། ད་ལྟ་ང་ཚོ་གི་ད་མི་རིགས་ཀྱི་སྲོལ་རྒྱུན་དེ་དར་སྤེལ་བཏང་བཅུག་གི་ཡོད་རེད་པ། ད་འོ་དེ་འདྲས་བྱས་ཙང་ད་དེ་རིང་ངས་གསལ་བཤད་ཞུ་ཡ་དེ་དེ་འདྲས་ཅིག་ཡིན། ཨོ་ལགས་སོ་ལགས་སོ།